བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་བའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ད་རིང་བརྙན་ཐུང་འགོ་མ་བཙུགས་གོང་ལ་དང་པོ་སྔོན་ལ་ང་ཚོའི་འཛམ་བུ་གླིང་ནང་ལ་ཨ་མ་ཡོད་མཁན་ཚང་མ་ལ་ཨ་མའི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ལབ་ནས་ཞུ་ཡ་ཡིན། Happy Mother's Day། ཨ་ནི་ད་ད་རིང་བསྟན་འཛིན་སྟོན་ཆེ་ཡ། དེ་ཞོན་ལས་འཆམ་འཆམ་འཆམ་འགྲོ་ནི་ལས་ཏེ་ཁོ། རྔུལ་ནག་འཛིར་འཛིར་འཛིར་བཞིན་ལས་ཡ། ཨ་ཙི་གད་མོ་ལ་ཁོ། ད་རིང་ང་ཚོ་ནང་ལ་མི་གཅིག་སླེབས་ཡོད་རེད། བསྟན་ཆེན་སུ་སླེབས་ཡོད་རེད། ཨ་ཙི་ཁོལ་དུ་ད། སུ་སླེབས་ཡོད་རེད་བསྟན་ཆེན། བསྟན་ཆེན་ཨོ་ཨོ། སུ་སླེབས་ཡོད་རེད་ལབ་ན། ཨ་མ་ཞོལ། གད་མོ་ར་ཧོ་ཡ་ཤ་ཧེ་ཧེ་ཧེ་ལ་ཟེར། མིག་མ་མཚམས་ཆད་སླེབས་ཡོད་དོ། གུང་སེང་བཏང་ག་སླེབས་ཡོད་ད་མིག་མ་མཚམས་ཆད་དེ། ཡང་འགྲོ་ད། ཏིས་ཏིས་རླུང་པར་སོང་ཞིག་ད་ལོ། ཆའོ་དེ་ཏིས་ཏིས་རླུང་པར། ཆ་འགྲོ། ཤོད་འགྲོ། འདི་འདི་འདི་འདི། མིག་མ་མཚམས་ཆད། ཀུ་ཅི་ཀུ་ཅི་ཀུ་ཅི་ཁྱེད་འགྲོ་ཞེས་ཁྱོད་གོ་དེ་ཤོད་ད། མིག་མ་མཚམས་ཆད་ཨ་ནི་ཕྱི་རྒྱལ་སླེབས་རེད། བསྟན་ཆེན་དེ། བསྟན་ཆེན་སུ་རེད་དེ། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་ལབ་ད། ལག་པ་ག་འདྲ་བྱུང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མ་རེད་ཁ། དཔེ་ཡག་པོ་བྱེད་ད། དཔེ་ཡག་པོ་བྱེད་ད། བསྟན་ཆེན་དཔེ་ཡག་པོ་བྱེད་ད། བྱེད་ད་བྱེད་ད་དཔེ་ཡག་པོ། དཔེ་ཡག་པོ། བཀྲ་ཤིས་བདེ་ལེགས་ངོ་ལ་ལས་གཉིས་ཀ་བྱེད་ས། དང་པོ་བཀྲ་ཤིས་བདེ་ལེགས་བྱེད། གཉིས་པ་དཔེ་ཡག་པོ་བྱེད་ས། ཁོ་དཔེ་ཡག་པོ་ཨེ་འདྲ་བྱེད་སྟངས་ཤེས་ཀྱི་མ་རེད། ཨེ་འདྲ་བྱེད་བྱ་ཁོས། ར། སྲུ་མོ་ཨུ་ཐུག་ཨུ་ཐུག་བྱེད་ས། སྲུ་མོ་ཨུ་ཐུག་བྱེད། ཨ་ནི་ད་ཨ་ནི་ང་ཚོ་ཨ་ཅེ་བཀྲ་ཤིས་བདེ་བསྡད་ཤག་ཞོགས་ཀས་ནི་དུག་ལོག་ཁྲིད་ཁྲིད་ཁྲིད་ད་དུག་ལོག་ཐག་ཚིག་རྒྱག་བསྡད་ཤག་དུག་ལོག་ཁྲོམ་ཐང་ཁྲོམ་མི་འདྲ་ད་འོ་ན་ཞིག་ཚང་མ་བཀྲམ་ནས་བྱས་ཤག་ཨ་ནི་ད་ང་ཚོ་ད་གིན་ངས་ང་ཨོ་ཏི་པ་ལ་སྤྲད་ཡིན་པ། ཨོ་ཏི་པ་ལ་ང་པ་ལ་འདི་ནང་ལ་སྡོད། ཨ་མ་མཉམ་སྤྲད་ཡ། ཨ་ནི་ཨོ་ཏི་པ་ལ་འགྲོ། ཨ་ནི་ང་སྤྲི་གོར་ཞིག་ཉོས་ནས་ཁྱེར་ལེ་ཡིན། ཨ་ནི་ཕ་གི་ལ་རོ་དང་པོ་ནས་བཟོས་ཚར་རྒྱུ་ཞིག་འདུག་ད་རོ། Black Forest ཞིམ་མདོག་ཁ་པོ་ཞིག་འདུག་རོ། Happy Mother's Day ལབ་བྲིས་ཤག་འདི་སྒང་ལ་ཡ། འོ་དེ་ཉོ་ག་ཕྱིན་པ། འོ་དེ་མི་ལྔ་སྐྱོར་ལ་ཉོས་ཡོད་མ་རེད་ལ། ཨ་ནི་དང་པོ་ནས་བཟོས་ཚར་རྒྱུ། ཆུ་ཚོད་2་སྔོན་ལ་བཟོས་ཡིན་ལ། ཝ་ནི་ལ་གི་གཅིག་འདུག་ར། ཨ་ནི་འོ་དེ་སྤྲད་རོགས་བྱེད་ལ། ཨ་ནི་འདི་སྒང་ལ་Happy Mother's Day ལབ་བྲིས་བྱས་ནས་ནི་ཁྱེར་ནས་སླེབས་ཡོད། ཨ་ནི། International Mother's Day རེད། International ཨོ། ཧའི་གོ་མ་སི་ལ། ཨ་ལེ། ཡུམ་ཆུ་མོ་ཡི་དེ་མ་འདོད་ང་ཧ་གོ། ཨ་ལེ་ཨོ། ད་རིང་འདིར་ད། རྒྱལ་སྤྱི་གི་འདི་རེད། ཨ་མའི་ཉིན་མོ། ཨ་མའི་ཉིན་མོ་ལ་འཚམས་འདྲི་ཞུ་ཨ་མ། ཨ་མ་ཕ་ལེ་ས་དེ་ཤི་ཨ། གྲོགས་ཐོས་ལོས། ང་ཚོ་ཏིས་ནས་སྤྲི་གོར་གཏུབ་པ་ཡིན། ཡ། རྒྱབ་ཁྲིད་ར་སྐྱིབས་ད་ཆོད་གོ། ཨ་ནི་མིག་མ་ཚོ་གར་དོ་ད་ད་རིང་ནང་ལེ་ར། ཡོད་ཀྱུ་ཡོད་ཀྱུ། ད་བདེ་བ་རེད་འདུག་བསྟན་ཆེན་བདེ་བ་རེད་འདུག་ལ། ད་བདེ་བ་རེད་འདུག་རྒྱབ་ཁྲིད་པ་རེད། རྒྱབ་ཁྲིད་པ་རེད། ཡ། ད་གི་རང་དེ་ཅོ་སྐལ་བཟང་དང་པོ་ནས་སླེབས་ད་ར། ཨ་ནི་ད་རིང་ཅོ་སྐལ་བཟང་སླེབས། ཨ་ནི་ལོག་ས་ཟེར་ཡ། ཁོ་ཚོ་གཟའ་སྤེན་པ་ཉི་མ། ད་རིང་སྤེན་པ་གཉིས་པ་ར་གུང་སེང་ར། ཨ་ནི། ཨ་ནི་ཁ་སང་ཅོ་སྐལ་བཟང་སླེབས་རེད། ཅོ་སྐལ་བཟང་ཁོ་ཚོ་མིག་མ་ཁོ་ཚོ་གཅིག་པར་ད་རེས་གཟའ་སྤེན་པ་ཉི་མ་གཉིས་པ་བརྗོད། སྤེན་པ་གཉིས་པ་དེ་གུང་སེང་ར། དེ་ནི་ཅོ་སྐལ་བཟང་སླེབས་ད་ད་རིང་ཕར་ལོག་སང་ཉིན་ཁོ་ཚོ་སློབ་གྲྭ་འགྲོ་ར། ལས་ཁུངས་ལས་བྱེད་དེ་ད་གུང་སེང་ཡོད་མ་ར་ཁོ་ཚོ། ཨ་ནི་འོ་དེ་ཅོ་སྐལ་བཟང་ཕར་ལོག་ཚར་སོང་། ཨ་ནི་ཡང་མིག་མ་སླེབས་རེད་ད་རིང་གི་དེ། ཨ་ཙི་ཁོ་རྒྱབ་ཁྲིད་ར་བདེ་ཐང་དེ་ད། ཀྱུ་དེ། རྒྱལ་སྤྱིའི་ཨ་མ་ཉིན་མོ་རེད། ཨ་འདི་གི་ད་ང་ཚོ་ནང་ནས་ཡོད་ཨ་མ་གཙོ་བོ་གཉིས་ལ། ཨ་མ་དང་པོ་ཨ་མ་པ་སངས་སྒྲོལ་མ་བྱས། ཨ་མ་གཉིས་པ་ཨ་མ་བཀྲ་ཤིས་སྒྲོལ་མ་ལ། ཨ་ནི་ང་ཚོའི་གི་ར་རྟེན་འབྲེལ་ཚུན་ཆད་ཕྱིན་ནས་ར། ཨ་ནི་སྤྲི་གོར་ཆུང་ཆུང་ཞིག་མངགས་ཡོད། ཨ་ནི་ངེད་ལ་མཆོད་མེ་བྱེད་ག་ཨ་མ། ཨ་མ་པ་སངས་སྒྲོལ་མ་ལ། ཨ་མའི་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ད་རིང་མིག་མ་སུམ་ཅུ་ཏག་ཏག་ཨ་མའི་ཉིན་མོ་ལ་སླེབས་དགའ་སྡུག་རྒྱག་སོང་ཡ། ཡ་ཧ་པ་རེད་པས། ཨ་མ་ལག་པ་ཚེ་ཟ། ཤ་ཤ་ཤ་ཤ། ཨ་ལས་ནི་འདི་ཁྲ་ཡོད་དེ་ག་ཤ། དེ་རླུང་འཁོར་དང་གང་ཡིན། ཨ་མའི་ཉིན་མོ་ལ་བཀྲ་ཤིས་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། ལྷག་པའི་ཉིན་མོ་ལ། བཀྲ་ཤིས་བདེ་ལེགས། ཨ་ལེ་ཁྲིད་ཀྱི་ཡོད་ངེས་དེ། ཆོས་ལའོ་དང་། ཡ། ངེད་ཀྱི་དེ་མཆོད་པ་འབུལ་ཞིག་ཡང་དང་། འོ་ད་རྒྱལ་སྤྱིའི་ཨ་མའི་ཉིན་མོ་ལ། ང་ཚོ་ཨ་མ་གཙོས་པའི་ཨ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། ཨ་མ་ཅི་ལ་ཐུག་པ་སྐྱེས་འདུག་ད་སྐྱེས་འདུག་ཨ་མ་ཉན་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་དེ་རིང་ངེད་ལ་དཀོན་མཆོག་གསུམ་ལ་མཆོད་པ། ཨོ་ཡ། ཡ་ད་དང་པོ་ཨ་མ་བློ་བཟང་སྒྲོལ་མ་ལ། ཨ་མ་ལོ་100ལ་འཛེགས་ད་གང་ཞིག་ཡིན་ལོ་ད་90འཛེགས་བསྡད་པའི་སྨོན་ལམ་ཡོད་ད། མི་ཚེ་ད་ལྟ་ནང་བཞིན་ཁྲ་རོ་ཕྱིན་བསྡད་པའི་སྨོན་ལམ་ཡོད། ད་ཨ་མ་མི་ལ་མི་ལ། བཀྲ་ཤིས་བདེ་ལེགས། ཨ་མ་གསུམ་པ་དེ་ལ། ཨ་མ་གསུམ་པ་རེད་ཟེར། བསྟན་ཆོས་ཀྱི་ཨ་མ་ལགས་ལ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་རིང་ཡང་ཨ་མ་གཙོ་བོ་གཉིས་ཆེད་དུ་རེད་ད། ད་རིང་གི་འདི་ཡ་ང་ཚོའི་གི་འདི་གྲ་སྒྲིག་བྱས། མིང་བ་ད་གི་འདི་གི་འདི་བྱེད་འདི་བྱས། མིང་བ་ཟུར་ལ་ད་གི་འདི་ཡ། ཡ་ད་སྤྱིར་བཏང་སེམས་ཅན་ཐམས་ཅད་མ་མ་ཆོད་མེད་མེད། ད་མོ་ཡི་ཡང་མ་མགྱོགས་པོ་ཆོད་སྨོན་ལམ་ཡོད་ད། ཡང་འདྲ་དགུ་འདི་བྱས། ཡ་ངའི་བུ་མོ་ཡོད་ན་མེད་ན་བུ་ལ། ཡ། ཨ་མའི་ཉིན་མོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡོད་ཚད་འདི་ཕ་ཁྱི་འགྲོ་གི། ཨོ་ཨོ་འདི་བྱས་ད། ཨ་མའི་ཉིན་མོ་ང་ཚ་ཤིས་བདེ་ལེགས། ཐུགས་རྗེ་ཆེ། ང་ལ་ཡོད་རེད། ཨ་མའི་ཉིན་མོ་ཚ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་མའི་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཡེས། ཨ་མ་ཡི་བུ་མོ་ཡོད་ན་མེད་ན། ང་ཚོ་དབྱེ་བ་ཡོད་ཅིག་དང་། ཁོ་དགའ་ཞིག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་མ་གཉིས་པ་རེད་ད། ཨ་མ་གཉིས་པ་དང་གཅིག་པ་རེད། ཐུགས་རྗེ་ཆེ། ཁོ་ཨ་མ་གཅིག་ཅན་ཡོད་ལན་པ། ཆོག་ཅིག་ཆོག་ཨ་མ་འདི་ཁ་ཆེ་ད། དེ་ག་རེད། ད་ད། དམིགས་བསལ་ཞུ་ཁྱི་ཡོད་ལ་སྟ། ཡང་དེ་ནི་མ་ཤི། ཨ་མ་སྟོན་ཡ། ཡོད་ཡོད་འདུག་ཨོ། ཨོ་ཨོ་དེ་ལས། ཁ་ཁྱིམ་སྟོན། འདི་གསུམ་པ་རེད། འདི་ནག་པོ་འདི་ལེན་པ་ཅིག་ག་གསུམ་པ་རེད། གསུམ་པ་རེད། རང་འདི་ལེན་ཡོད་འདུག་དེ་ལ་ངས་ལེན་པོ་རེད། ང་དང་པོ་དང་། ཨོ་ཐུགས་རྗེ་ཆེ། ཉི་མ་ཐུགས་རྗེ་ཆེ། ཨོ་ཨ་མ་པ་སངས་སྒྲོལ་མ་བཀྲ་ཤིས་བདེ་ལེགས། ཨ་མའི་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་། ད་འདི་ནང་ལ་ཨ་མ་པོ་ཀེ་ཊི་མ་ནི་མང་པོ་ཞེ་དྲག་མེད་ར། ཨ་མ་ལ། ཨ་ནི་ག་རྙེད་པ་ཡིན་ནི་དམིགས་བསལ་གྱི་ཉོས་རང་མ་སོ་ཡོང་གི་ཡ། ཨ་མ་འདོད་པ་ཡོད། ཨ་ནི་ང་ཚོའི་གི་ཨ་མའི་གཉིས་པ་ལ། བཀྲ་ཤིས་བདེ་ལེགས། ཨོ་ཨ་བཀྲ་ཤིས་ལ་ཡ། དགའ་བ་ད། ཁོ་རང་གི་སང་ཉིན་ཉོ་ཆ་རྒྱག་འགྲོ་ཞེས། མ་སུ་ལ་ཁྱོད་མ་འགྲོ་ཡ་མ་སུ། ཐོབ་རྒྱག་གོ་རྒྱག་རྙེད་པ་ཡིན་ནི་སྟོང་པ་མ་རག་ཡ་འདི་ད། མིག་ལྟ་ལ་སྟོང་པ་རེད་དེ་མེད་དུ། སྟོང་པ་ད་མ་རེད་ཞེས་ན། ཌོ་ལར་ཌོ་ལར་འདི་ད་ཨིན་ཌི་ཡན་ཌོ་ལར། ཨོ་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། ད་རེས་གྲ་རྒྱས་པོ་ཞེ་དྲག་མེད་རེད་ཡ། ང་ཚོ་ད། ཁྱོད་ཞུ་གི་ནི་ནི་བཏང་ཡ་རེད་ལོ་ལམ་མ་ས། མ་རེད། ང་རྐང་ཚོ་ལམ་མེད་ཡ། གཅིག་ནི་མི་མང་སུམ་ཅུ་ཀླད་ཀོར་རེད་ར། གཉིས་ང་མ་ཤེས་ནི་ཞུ་གི་ནི་ཁོ་ལ་ཧ་གོ་གོ་མ་ས། ཨ་མའི་ཉིན་མོ་ཡིན། ང་ཧ་མོ་ལ་སོ་ཨ་ནི་ཡ་འདི་ཡ་བྱེད་མི་སོ་ཨ་ནི་འདི་དོན་ནག་འགྲོ་ལེ་མ་ས། ང་ལ། འདི་ང་ཚོ་འདི་རྒྱལ་ཡུམ་ཆེན་མོ་རོ། ང་ཚོ་ཆོས་རེད་འདི་ལ་འདི་ལ་བཏང་གོ་ར་ནི། རྒྱལ་སྤྱིའི་ཨ་མའི་ཉིན་མོ་ཡིན་པ་ཧ་གོ་སོ། ཁོང་ཚོ་འདི་ལ་དོ། དེ་དེ་དེ་ལ་ཆེ། ད་ང་ཚོ་ཁ་ལག་ཟ་གི་ཡ། ད་ང་ཚོ་ཁ་ལག་ཟ་གོ་ད་འདི་མཆོད་མེ་འདི་གཙང་མ་ཡར་རྒྱུ་ཡོད་ཟེར། ཡ་ཡ། ཨོ་ཡ་འདི་མཆོད་མེ་ཡར་རྒྱུ། ཨོ་བསྟན་ཆོས། ད་བསྟན་ཆོས་ཡར་ཁ་ལ། ཁོ་ཡ་སྔ་མོ་དགའ་བོ་མེད་ད། ད་གིན་ཅི་རོས་ག་འདྲ་ཟ། ཨོ་ཁ་ཚང་དགའ་འདུག་སུ་མི་མང་ཡི་ཅི་རོས་རྙེད་པ་ཡོད་ད། རྒྱག་རྩེ་བར་ཟ། ད་མ་སྔ་མོ་ཞེ་དྲག་མ་སྤྲད་ཁོ་ཅི། རྟེན་འབྲེལ་རྟེན་འབྲེལ། ཁོ་སོ་གང་ཞིག་དེ་རུལ་ད། ཟན་ཁོ་སྔ་མོ་ལ་ཨིན་ཅི། ཁ་ཚང་སི་པའི་སི། ངའི་ཧི་རོ་ཡོད་ན་མེད་ན་དེ་གཅིག་བལྟས་ན་མ་རེད། ཚུར་བལྟས་བར་དེ་རིང་སྔོན་ཆད་ན་ཨ་མའི་ཉིན་མོ་འདི། ས། ང་ཚོ་ཤེས་མོ།